ས་ཁང་དཔང་འདོན་ར་སྤྲོད་སྟོན་ཡ་མེད་པའི་དོན་དག་འདི་འགན་ཚང་མ་ངས་འཁྱེར་ཆོག་ཡིན་ནའི་རང་ཞོར་འཐེན་ཡ་ཅིག་ཡོད། ཁམས་པའི་གླུ་གར་རྣམ་གྲངས་འདི་མཚམས་འཇོག་མ་བྱས་ན་ཡོང་འདུག་གས། གལ་སྲིད་རྫོང་ལ་འཁྱག་པ་དང་ཟས་ཆགས་ཀྱི་མེད་ན། འཁྱག་པ་མ་བཞུ་བྱས་དབོར་ཡ་དེ་ཁག་ཆེ་རེད། ང་རས་དབོར་འདྲེན་བྱེད་ཆོག་གཞས་བཏང་ཚར་དང་འཁྱག་པ་བཏང་ཡ་མོ་ཊའི་ནང་དབོར་གི་ཡིན། དཔང་འདོན་ར་སྤྲོད་བརླག་པའི་དོན་དག་འདི་ག་འདྲས་ཐག་གཅོད་བྱེད་རྩིས་ཡོད། ངས་རང་རྣམ་གྲངས་དེ་ནས་ཕུད་པ་ཡིན་ན་གལ་བཤད་ཡ་ཡོད་པས། ང་གལ་བཤད་ཡ་མེད། གལ་བསམ་མི་འདུག་གས། གལ་བསམ་མི་འདུག་ཨ་ནི་དངུལ་བུན་དང་མི་གཞན་དག་གིས་གཡར་བའི་དངུལ་དེ་ག་འདྲས་བྱེད་ག་ཐབས་ཤེས་བཏང་བྱས་ག་ལེ་གི་མི་འགྲིག་དོན་དག་གཞན་དག་མེད་ན་ང་དྲུང་ད། ང་ཚོས་ཨ་སྔོན་ཞིབ་དཔྱད་དང་སྐད་ཆ་བྱས་ཚར། ང་ཚོ་མཉམ་ལས་བྱས་རྗེས་ཆ་འཕྲིན་ཅན་གྱི་ཁུངས་འདེད་མ་ལག་ཞིག་གསར་གཏོད་བྱེད་ངེས་ཡིན། མ་ལག་འདིས་ས་ཁང་དཔང་འདོན་ར་སྤྲོད་དང་ནུས་པ་གཅིག་མཚུངས་ཐོན་ཐུབ་རེད། རང་གིས་སྔ་ས་ནས་རྟེན་འབྲེལ་བྱས་ཚར་འདུག་གོ། ད་དུང་ང་ཚོའི་མཉམ་ལས་དེ་ལག་རྩལ་བོད་སྐྱོར་གྱི་གཟིགས་སྐྱོང་སྲིད་ཇུས་ཀྱི་རོགས་སྐྱོར་ཐོབ་བྱུང་། བྱས་ན་ཡག་པོ་བྱུང་བ་རེད། རང་སྔ་ས་ནས་ང་མ་ལབ་བྱས་ག་ས་གར་ཐབས་ཤེས་བཏང་ག་ཕྱིན་པ་ཡིན། རང་ལས་ཀ་དེ་བྱེད་ཉན་རེད་མི་འདུག་གོ། ད་བྱས་ན་རྒྱུགས། བྱེད་མེད་ཟེར་འདུག་གས། ད་ནི་ཕྱི་ནས་ཕྱི་དྲན་མ་རེད་པ། གདོང་པ་ཐུབ་ལ། ད་ལྟ་ང་ཚོ་གམ་པར་འགྲོ་ཉེན་ཞིག་དགོས་ཀྱི། ཨ་སྔོན་ཞིབ་དཔྱད་ཁང་ལ་ལས་ཀ་མང་པོ་སོང་ཙང་མི་འདང་ཡ་མི་འདུག་ངས་ཕྱིན་གོ། སེམས་ཤུགས་སླེབས་རེད་པས། དྲང་པོ་བཤད་ན་དཔང་འདོན་ར་སྤྲོད་བརླག་པ་ངས་སྔ་ས་ནས་ཧ་གོ་བྱུང་། བྱས་ན་རང་སྔོན་ནས་ང་མ་ལབ་བྱས། རང་གིས་ང་གལ་གཟིགས་མི་འདུག་གོ། རྣམ་གྲངས་འདི་གྲོང་ཚོ་ཡོངས་དང་མཉམ་ལས་ཁང་གི་རེ་བ་བཅོལ་ཟིན་པ་ངས་ཤེས་ཀྱི་ཡོད་མ་རེད་བསམ་གྱི་འདུག་གས། ང་རང་གཉིས་དཀའ་སྡུག་མཉམ་མྱོང་གིས་མཉམ་ལས་བྱེད་ཉེན་སོང་ཙང་དཀའ་ངལ་ག་རེ་ཡོད་ནའི་མཉམ་དུ་ཁྱད་བསད་ཆོག་མ་རེད་པས། ང་རང་གཉིས་དཀའ་སྡུག་མཉམ་མྱོང་གིས་མཉམ་ལས་བྱེད་ཉེན་སོང་ཙང་དཀའ་ངལ་ག་རེ་ཡོད་ནའི་མཉམ་དུ་ཐག་གཅོད་བྱེད་དགོས་རེད། ང་བལྟས་བསྡད་ཡ་ག་རེ་འདུག་ད་ལས་ཀ་བྱེད་ཤོག་ལགས། བཀྲ་ཤིས་ཤོད་དང་། ཅོ་ཅོ། ངས་སྐད་ཆ་དྲིས་པ་ཡིན། ཡིན་ནའི་ཀྲུའུ་རེན་ཡན་ལགས་ཀྱིས་གལ་གསུངས་མ་བྱུང་། ཁོང་གིས་གསུང་གི་མི་འདུག་བྱས་ན་རང་རོགས་པ་བྱེད་དང་ཟེར་ལབ་ག་ཆོག་རེད། ཅོ་ཅོ། ཀྲུའུ་རེན་ཡན་ལགས་ཀྱིས་ནད་པའི་གནས་ཚུལ་ནང་མི་མ་གཏོགས་བཤད་ཡ་ཡོད་མ་རེད་གསུང་གི། དེ་ནས་མ་བྱུང་ན། རྒན་ཆའོ་ལགས་ཀྱི་ནང་མི་སྨན་ཁང་ལ་ཕེབས་རྗེས་ཀྲུའུ་རེན་ཡན་ལགས་ཐུགས་སུ་གནང་ན་དགའ་མ་རེད་པས། ཤེས་སོང་ཤེས་སོང་། ད་བཤད་མེད་ཁ་པར་བྱེད་ད། ང་རང་གཉིས་མཉམ་དུ་སྨན་ཁང་འགྲོ་དོ།